དེ་ཡིན་དུས་ད་ང་ཚོ་ཡང་བསྐྱར་མགོ་ལ་གཅིག་གཟིགས་ཞུ་བ། ད་ལྟ་འདི་རྩ་བའི་དོན་དག་འདི་གི་དེ་མ་ཨ་ནི་ག་ཞུ་རེད། འགྲེལ་བཤད་གསལ་པོ་ཅིག་སྐྱོན་ཡག་གི་ཆེད་དུ། དགོངས་པ་བཀྲལ་ཡག་གི་ཆེད་དུ། ཨ་ནི་རྣམ་པ་ཚོ་ངེས་པར་དུ་འདི་དཀའ་གནད་གསལ་སྒྲོན་གྱི་རྩ་བ་འདི་བློ་འཛིན་གནང་དགོས་རེད། ནམ་རྒྱུན་ནས་སྤུ་གུ་མང་ཆེ་ལ་སྐྱོར་ཡོད། ད་དཀའ་གནད་གསལ་སྒྲོན་གྱི་རྩ་བ་འདི། ཀ་ཅ་བཏགས་པ་ཙ་རྣམས་ཕོ། ཁ་ཅ་བཏགས་པ་ཚ་མ་ནིང་། ག་ཅ་བཏགས་པ་ཛ་བ་ཞ། ཟ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་ཏེ། བྱས་ནས། ཨ་ནི་མཚན་མེད་ཅེས་ཀྱང་བྱ། དཀའ་གནད་གསལ་སྒྲོན་རྩ་བ་ནང་ལ་འདི་ཡོད་རེད་པ། བྱས་ཙང་དཀའ་གནད་གསལ་སྒྲོན་གྱི་རྩ་བ་འདི་གིས་ད་ལྟ་དེ་རྟགས་འཇུག་ལ་ཡང་འགྲེལ་བཤད་སྐྱོན་གྱི་ཡོད་རེད། རྟགས་འཇུག་གི་ད་ལྟ་རྩ་བ་འདིའི་སྐབས་ཀྱི་དཀའ་གནད་གསལ་སྒྲོན་གྱི་འགྲེལ་བཤད་དེ་འོ་འདི་རེད། བྱས་ཙང་དཀའ་གནད་གསལ་སྒྲོན་དབྱངས་ཅན་གྲུབ་པ་རྡོ་རྗེའི་དཀའ་གནད་གསལ་སྒྲོན་ཅིག་གི་སུམ་རྟགས་ཀྱི་འགྲེལ་པ་ཁོ་རང་གི་མཚན་ལ་ཡང་དཀའ་གནད་གསལ་སྒྲོན་ཅེས་ཞུ་གི་འདུག་ག། ད་འོ་ཀ་དཀའ། ག་འོ་ན་ད་གནས་རེད་ད། དཀའ་བའི་གནས། དཀའ་ལས་ཁག་ས་ཁག་ས་འདི་གི་གནས་ཟེར་དུས་གནད་འགག་འདི་གི། རྒྱ་གར་སྐད་ལ་མ་སོང་ཨིམ་པོར་ཊེན་ཊི་འདི་གི་དེ། ཨ་ནི་སྐབས་དེ་དུས་འགྲེལ་བཤད་སྐྱོན་གྱི་ཡོད་རེད། འོ་འདི། བྱས་ཙང་། དེ་ཡིན་དུས། ཀ་ཅ་བཏགས་པ་ཙ་རྣམས་ཕོ་བོ་ཟེར་ཡ་དཀའ་གནད་གསལ་སྒྲོན་གྱི་རྩ་བ་འདི་ད་ལྟ་སྐབས་དེའི་གི་དོན་དག་འདི་གི་དེ་གནད་འགག་སྟོན་གྱི་ཡོད་རེད། ད་ལྟ་འདི་ཏིས་ཅི་མ་རྙོག་དྲ་འདྲ་ཅིག་འདུག་བ། འགྲེལ་བཤད་སྐྱོན་སྟངས་དེ་དཀའ་གནད་གསལ་སྒྲོན་སྟབས་བདེ་པོ་འདུག་ག། ཀ་ཅ་བཏགས་པ་ཙ་ཕོ་རེད། ཁ་ཅ་བཏགས་པ་ཚ་མ་ནིང་རེད། ག་ཅ་བཏགས་པ་ཛ་བ་ཞ། ཟ་ཡ་ཤ་ས་དེ་མོ་རེད། ང་ཉ་ན་མ་ཤིན་ཏུ་མོ་རེད། ར་ལ་ཧ་འ་དེ་མོ་གཤམ་རེད། ཨ་ནི་མཚན་མེད། ཨ་དེ་ལ་མཚན་མེད་ཀྱང་ལབ་ཀྱི་རེད་ཟེར་དུས། དཀའ་གནད་གསལ་སྒྲོན་གྱི་རྩ་བ་དེ་ཐུགས་ལ་ཡོད་ན། ཨ་ནི་སྐབས་འདིའི་སྐབས་ཀྱི་འགྲེལ་བཤད་དེ་སྟབས་བདེ་པོ་ཞེ་དྲག་མཁྱེན་གྱི་རེད། དེ་གཅིག་བྱས། ད་ཡང་བསྐྱར་ང་ཚོ་རྩ་བ་འདིའི་སྐབས་ལ་ཡང་། ག་ལབ་དགོས་རེད། དེ་འདྲའི་ཕྲད་དེ་འདྲའི་སླེབས་འདུག་བ། དེ་ཚོ་ག་འདྲའི་ག་འདྲའི་ཡིན་མིན་ཡང་འགྲེལ་བཤད་ཅིག་ཞུ་གི་ད། ཡང་བསྐྱར་མགོ་ལ་ཡ་གཅིག་གཟིགས་གནང་དགོས་རེད་ད། ཕོ་ཡི་ཡི་གེ་འབའ་ཞིག་ལ། སྡེ་པ་ཕྱེད་དང་བརྒྱད་གནས་པའང་ཟེར་ཏེ། ཕོ་ཡི་གེ་འབའ་ཞིག་ལ་ཟེར་ཏེ་ཕོ་ཡིག་རྐྱང་རྐྱང་ལ་ད་གིན་ཞུས་ཡིན་པ། ཕོ་ཡིག་རྐྱང་རྐྱང་དེ་ལ་ཀ་ནས་ཨ་བར་གྱི་གསལ་བྱེད་30་ཕོ་ཡིག་རྐྱང་རྐྱང་ལ་ཡ། ཨ་ནི། སྡེ་པ་ཕྱེད་དང་བརྒྱད་གནས་པ་ཟེར་ཏེ། ད་འདི་ཕོ་ཡི་གེ་འབའ་ཞིག་ལ་ཟེར་ལ་སྒྲ་ཅིག་འདུག་གས། ལ་སྒྲ་འདི་ག་རེ་རེད། ལ་སྒྲ་འདི་ད། ང་ཚོ་སུམ་ཅུ་པའི་ནང་ལོགས་ལ་ཡ། ཨ་ནི་སུམ་ཅུ་པའི་ཕྲད་ཡོད་རེད་པ། སུམ་ཅུ་པའི་ཕྲད་ག་ཞུ་དགོས་རེད། སུ་ར་ར་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་ལ་དོན་རྣམ་པ་བདུན་གྱི་ད་ལྟ་ཕྲད་ཅིག་ཡོད་རེད་པ། འོ་འདི་རེད། ད་གལ་སྲིད་འདི་ལ་དོན་གྱི་ཕྲད་ཡིན་པ་ཡིན་ན་རེད་ད། ལ་དོན་གྱི་ཕྲད་ཡིན་པ་ཡིན་ན་ཨ་ནི་འདི་ག་རེ་རེད་པས། ལ་དོན་ཡིན་དུས་ང་ཚོས་ལ་དོན་ཡི་གེ་འདི་འཇུག་ས་ག་ཚད་ལ་འཇུག་གི་རེད། ལ་དོན་ཡི་གེ་གི་འཇུག་ས་དེ་འདི་མ་རེད། རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཉིད་ཚིག་སྐབས་བྱེད་ཅིང་འདི་གས་ལ་འཇུག་འགྲོ་གི་ཡོད་རེད་པ། ད་འདི་ཡིན་ན་ད་ལྟ་ཕོ་ཡི་གེ་འབའ་ཞིག་ལ་ཞེས་པའི་ལ་སྒྲ་འདི་རྣམ་དབྱེ་ག་རེ་རེད། མཁྱེན་གྱི་ཡོད་པས། ད་འདི་ལ་སྒྲ་འདི་ཕལ་ཆེར་རྣམ་དབྱེ་བདུན་པ་རེད་ལབ་ན་འགྲིག་གི་མེད་འགྲོ་བསམ་རེད། གང་ཡིན་ཟེར་ན། རྣམ་དབྱེ་བདུན་པ་འདི་རེད་པ། རྣམ་དབྱེ་བདུན་པ་བསྟན་གནས། ག་ཞུ་རེད། ཅིག་གི། གཞི་གང་ཡང་རུང་བ་ཅིག་ལ། ཁྱད་གཞི་གང་ཡང་རུང་བ་ཅིག་ལ་གཅིག་ཡོད་རེད་ཟེར་ཅིག་བསྟན་དགོས་རེད་པ། རྣམ་དབྱེ་བདུན་པ་བསྟན་གནས་ཟེར་ཏེ། བྱས་ཙང་ད་ལྟ་ག་རེ་ཟེར་ན། རྟེན་དང་བརྟེན་པ་ག་རེ་རེད་ཟེར་ན། རྟེན། ཕོ་ཡིག་འབའ་ཞིག་དེ་ཡིན་པ་རེད། ཕོ་ཡི་གེ་པ་ཀ་ནས་ཨ་བར་གྱི་གསལ་བྱེད་30་ཡི་གེ་དེ་ལ་ཡ་ཕོ་ཡིག་འབའ་ཞིག་པོ་དེ་གས་དེ་ལ་ཡ། ག་རེ་ཡོད་རེད་པས་ཟེར་དུས་སྡེ་པ་ཕྱེད་དང་བརྒྱད་དེ་གནས་ཡོད་རེད་ཟེར་བྱས། ད་འདི་རྣམ་དབྱེ་བདུན་པ་རེད། ཞུས་ན་འགྲིག་གི་ཡོད་ཀྱི་རེད། སྡེ་པ་ཕྱེད་དང་བརྒྱད་ཡོད་རེད། ད་སྡེ་ཚན་ལྔ་རུ་དྲིལ་བྱས་ནས་ཟེར་དེ་ནས་སྒྲ་དེ་ཕལ་ཆེར་ལྷག་བཅས་དང་འདྲ་པོ་འདྲ་པོ་འདུག་བ། ནས་སྒྲ་ལྷག་བཅས་ལ་འཇུག་པའི་སྐབས་དེ་འདྲ་ཡོད་ཟེར་གོ་ར། བྱས་ཙང་འདི། སྡེ་ཚན་ལྔ། སྡེ་ཚན་ལྔ་ཡོད་དེ། ཨ་ནི་ཕོ་དང་མ་ནིང་མོ་དང་ཟེར་དེ་གས་དེ་མ་ལབ་པ་ནང་བཞིན་ནས་སྒྲ་དེ་ལྷག་བཅས་རེད་ལབ་ན་འགྲིག་ཤག་འགྲིག་གི་ཡོད་རེད། ད་ཕོ་དང་མ་ནིང་མོ་དང་ནི་ཤིན་ཏུ་མོ་དང་བཞི་བཞི་རུ་སྡེ་པ་བཞི་པ་ཡན་ཆད་དབྱེ་ལབ་ཡ་དེ། ད་དེ་ཚོ་དང་སྒྲ། ནམ་རྒྱུན་ང་ཚོ་མི་ནི་མ། འདུ་བྱེད་ཤེས་ཀྱི་ཡོད་བ། བསྡུས་པ་དང་འབྱེད་པ་དེ་ཚོ། འོ་ཡ། ཨ་ནི། དེ་ཚོ། ག་ཞུ་རེད། ཕོ་དང་མ་ནིང་མོ་ཤིན་ཏུ་མོ་དང་བཞི་བཞི་རུ་དེ་ཚོ་ཚང་མ་ནང་ལ། གཅིག་གིས་ཕོ་མ་ནིང་མོ། ཤིན་ཏུ་མོ་བྱས་རྟགས་དབྱེ་བ་བཞི། ཡོད་རེད་ལབ་དུས་དང་སྒྲ་དེ། ཕལ་ཆེར་ཡ། རྟགས་དབྱེ་བ་བཞི་དེ་ནང་བླུགས་བཞག་ན་བསྡུས་པ་ཆགས་ཀྱི་མི་འདུག་གས། ད་དགོངས་པ་བཞེས་ཀྱི་བཞེས་ཀྱི་གནང་ལ། ག་རེ་ག་རེ་ཆགས་ཀྱི་ཡོད་ན། དེ་ནས་ད། སྡེ་པ་བཞི་པ་ཡིན་ད་འདུག་སེ་དབྱེ་བ་ཕྱེ་གི་ཡིན་བྱས། ད་ ད་བླ་མ་ཆོས་ཀྱི་གནས་པ་རྩ་གསུམ་སྐྱབས་སུ་མཆིའོ། ཝ་ནི་བྷ་དྲ་བྱ། ལྷ་མོ་དྲུག་ནི་མོ་ར་ལ་ཨ་ནི་མོ་ཤ་ཨ་ནི་ཚད་མེད་གཅིག་ཀྱང་བྱ་བྱེད་ཅིང་ད་ད་གིན་འགྲེལ་བཤད་ཞུས་ཚར་བ་ཡིན་པ། འོ་འདི་ད་ཕྲད་འདི་གི་འདི་ད་ལྟ་འདུག་འདུག་དགོངས་པ་བཞེས་དགོས་རེད། ད་ད་ལྟ་འདིའི་ནང་ལ་ཡ་ཏིས་ཅི། གོ་མ་བདེ་བ་འདྲ་ཞིག་གོ་མ་བདེ་ཟེར་ན་མི་འདུག་ད་ཏིས་ཅི། དོགས་གཅོད་དང་འབྲེལ་ནས་བཤད་དགོས་ཡ་དེ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར། དེའི་སྒང་ལ་ཡང་གསུང་སྟངས་མ་འདྲ་མ་འདྲ་ཏིས་ཏིས་ཡོད་རེད། འོ་འདི་སྒང་ལ་ད་ད་ལྟ་ང་གཉིས་རྩ་བ་འདི་འགྲེལ་བཤད་ལྷོབ་ཞུས་ཚར། ད་འདི་ནས་མར་གཟིགས་གནང་པ་ཡིན་ན་སློབ་དེབ་གཞི་བཞག་བྱས་ནས་འདིའི་འགྲེལ་བཤད་འདི་གི་འདི་ཞུ་གི་ད། ཨ་ནི་ཚད་མེད་ཅེས་ཀྱང་བྱ་ཞེས་པ་སྟེ། སྤྱིར་བོད་ཀྱི་ཡི་གེ་རྣམས་ལ་ཕོ་མོ་གཉིས་སུ་དབྱེ་བའི་དབང་དུ་བྱས་ན་བྱས། སྤྱིར་བོད་ཀྱི་ཡི་གེ་ལ། སྤྱིར་བོད་ཀྱི་ཡི་གེ་ལ་རྟགས་དབྱེ་བ་གཉིས་ཡོད་བྱས། གཉིས་དེ་ཡི་གེ་ཕོ་དང་མོ། ཕོ་ད་གིན་ཞུས་ཚར་ཡིན་པ། གསལ་བྱེད་30་པོ་དེ་གི་དེ་ཕོ་ཡིག་བྱས། དབྱངས་བཞི་པོ་དེ་གི་ལ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གི་ལ་དབྱངས་ཟེར་ལབ། དེ་གི་དེ་མོ་ཡིག་རེད། སྤྱིར་བོད་ཀྱི་ཡི་གེ་ལ་ཕོ་མོ་གཉིས་སུ་དབྱེ་བའི་དབང་དུ་བྱས་ན། ཨ་ནི་དབྱངས་ཡིག་མཚོན་པ་བྱེད་མཁན་དེ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། འགྲེང་བུ་ཨ་ན་རོ་ཨོ། ཨི་ཨུ་ཨེ་ཨོ། དེ་གི་དེ་ཤེས་རབ་ཀྱི་རང་བཞིན་མོ་རེད་བྱས། དབྱངས་ཡིག་མཚོན་བྱེད་ཟེར་དུས། མཚོན་པ་ཟེར་དུས་མཁྱེན་གྱི་རེད་པས། མཚོན་ཟེར་ལབ་དུས། ནམ་རྒྱུན་ང་ཚོ་མཚོན་ཟེར་དུས་ག་རེ་ཞུ་གི་རེད། དཔེར་ན། རྟགས་འདྲ་བོ་ཨེ་འདྲ་ཞིག་ཡོང་གི་འདུག་བ། སྨན་ཁང་གི་རྟགས་དེ་འདྲ་ཞིག་དེ་འདྲ་ཞིག་ཡོད་ན། ཕ་གིའི་སྨན་ཁང་ཡོད་རེད། དེ་ནས་འདི་གོ་ཐུབ་ཀྱི་ཡོད་རེད་བ། ཡང་ང་ཚོ་ཡེ་ཤུ་གི་རྟགས་ཏིས་མ་དེ་འདྲ་བྱ་རྒྱུ་བརྗོད་པ། འདི་དེ་ནས་མར་བལྟ་དུས་མི་དེ་ཡེ་ཤུ་ཡིན་ས་རེད་ཟེར་གྱི། གང་ཟེར་ན། དེ་འདི་ལ་བརྟེན་ནས་གང་ཡང་རུང་བ་ཅིག་ཧ་གོ་ཐུབ་ཀྱི་ཡོད་རེད། འོ་འདི་ལ་ཡ་མཚོན། ད་འདི་རྒྱ་གར་སྐད་ལ་ལབ་ཀྱི་ད། ནམ་རྒྱུན་ཨིན་ཌི་ཀེཊ་ཟེར་གྱི་ཡོད་པ། ཨིན་ཌི་ཀེ་ཤན། ཨིན་ཌི་ཀེཊ། ཨིན་ཌི་ཀེ་ཊར་ཟེར་གྱི་ཡོད་པ། གློག་འདྲ་ཅིག་དམར་པོ་དེ་འདྲ་ཞིག་འབར་བསྡད་དུས་ཨིན་ཌི་ཀེ་ཊར་འབར་ཤག་ཟེར་གྱི་འདུག་བ། ཡང་དམར་པོ་དེ་གི་གློག་ཡོད་པ་མཚོན་བྱེད་རེད་བ། འོ་འདི་ནང་བཞིན། མཚོན་པ་ཟེར་ན་ཁོ་ནས་ཁོ་ཧ་གོ་བསྡད་ཟེར་གྱི་ཡོད་རེད། བྱས་ཙང་། དབྱངས་ཡིག་དབྱངས་ཡིག་དེ་དབྱངས་ཡིག་མཚོན་བྱེད་ལ་ཡ་བཞི་བྱས། ཨི་ཨུ་ཨེ་ཨོ་བྱས། དེ་གི་དེ་ཤེས་རབ་ཀྱི་རང་བཞིན་མོ་རེད་བྱས། ད་ཀ་ནས་ཨའི་བར་གྱི། ཀ་ག་ང་ཅ་ཇ་ད་ད་པ་བ་ཙ་ད་བ་ཤ་ད་ར་ལ་ཤ་ས་ཨ་ཟེར་བརྗོད་པ། དེ་ཀ་ནས་ཨའི་བར་གྱི་ཡི་གེ་དེ་གི་དེ་མཐར་ཐུག་པའི་གསལ་བྱེད་30་པོ་དེ་གི་དེ། ཨ་ནི་ཐབས་ཀྱི་རང་བཞིན་ཕོ་རུ་ཤེས་པར་བྱའོ། ཕོ་རེད་བྱས། ད་ཡི་གེ་འདི་ལས་ག་ཞུ་དགོས་རེད། ཐབས་དང་ཤེས་རབ་གཉིས་གསུང་གི་འདུག་བ། ཐབས་ཤེས་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། འཇིག་རྟེན་གྱི་ཆུང་ས་འཇིག་རྟེན་གྱི་བྱ་བ་ཡིན་ན་རེད། ཆེ་ས་སངས་རྒྱས་ཀྱི་གོ་འཕང་ཡིན་ན་རེད། དེ་ཚང་མ་ཐབས་ཤེས་གཉིས་ལ་བརྟེན་ནས་ད་ལས་དོན་སྒྲུབ་དགོས་རེད་བ། དེ་འདི་ཡི་གེ་ནང་ལོགས་ལ་ཡ། ཐབས་ཀྱི་རང་བཞིན་མཚོན་པར་བྱེད་པའི་ཡི་གེ་དང་། ཤེས་རབ་ཀྱི་རང་བཞིན་མཚོན་པར་བྱེད་པའི་ཡི་གེ་དང་། དེ་འདྲ་ཡོང་གི་འདུག་བ། ད་ག་འདྲ་ཤེས་རབ་ཀྱི་རང་བཞིན་མཚོན་བྱེད། ཤེས་རབ་ཀྱི་རང་བཞིན་མོ། འདི། དེ་གང་གི་དབྱངས་ཡིག་བཞི་པོ་འདི་བཞག་ཨ་ནི། གསལ་བྱེད་30་པོ་འདི་གའི་དེ་ཐབས་ཀྱི་རང་བཞིན་རེད། འདི་གའི་ཕོ་རེད། དབྱངས་ཡིག་མཚོན་བྱེད་ཨི་ཨུ་ཨེ་ཨོ་འདི་བཞི་པོ་འདི་ཤེས་རབ་ཀྱི་རང་བཞིན་མོ་རེད་བྱས། ཤེས་པར་བྱའོ་བྱས། ད་སློབ་དེབ་གཞི་བཞག་མར་འགྲེལ་བཤད་ཞུ་གི་ད། རྩ་བ་ད་གིན་འགྲེལ་བཤད་ཅིག་ཞུ་ཡས་ཞུས་ཚར་བ། ད་དེ་ནས་མར་འགྲེལ་པ་དེ་གི་དེ་མར་ཀློག་གི་ད། དེས་ན་བྱས། ཕོའི་ཡི་གེ་འབའ་ཞིག་སྟེ། གསལ་བྱེད་30་པོ་ཁོ་ན་ལ། འབའ་ཞིག་ཟེར་དུས་དོན་དག་འདི་དེ་འགྲེལ་བཤད་ནང་ལ་ཡང་གསལ་སོང་བ། ཁོ་ན། ཁོ་ན། ཕོ་ཡི་ཡི་གེ་འབའ་ཞིག་གསལ་བྱེད་30་ཁོ་ན་ལ་ཨ་ནི་སྡེ་པ་ཕྱེད་དང་བརྒྱད་ཡོད་ཅེས། རེད་བ། སྡེ་པ་དང་པོ་འདི། དེ་ནི་མ་ད་ལས་སླ་པོ་རེད་དོ། སྡེ་པ་དང་པོ་ཀ་ཁ་ག་ང་། གཉིས་པ་ཅ་ཆ་ཇ་ན་ཇ་ཉ། གསུམ་པ་ཏ་ཐ་ད་ན། བཞི་པ་པ་བ་བ་མ། ལྔ་པ་ཙ་ཚ་ཛ་ཝ། དྲུག་པ་ཞ་ས་འ་ཡ། བདུན་པ་ར་ལ་ཤ་ས། ད་ཕྱེད་པ། ཕྱེད་ཀ་འདི་ཧ་ཨ་རྣམས་སོ་བྱས། སྡེ་པ་ཕྱེད་དང་བརྒྱད་གནས་པ་ཟེར་འགྲེལ་བཤད་དེ་དེ་ཕྱིན་ཚར་སོང་། ད་དེ་རྣམས་སྡེ་ཚན་ལྔ་རུ་བྲིས་བྱས་ནས་ཟེར་ད་གི་རྩ་བ་ན་འདུག་སེ་ཡོད་པ། ད་སྡེ་ཚན་ལྔ་རུ་བྲིས་པ་འདི། ཕོ་མ་ནིང་མོ་ཤིན་ཏུ་མོ་མོ་གཤམ་རེད། ད་སྐབས་དེ་ལ་ཡ་ང་ཚོའི་སློབ་ཚན་འདི་རྟགས་འཇུག་རེད་པ། རྟགས་འཇུག་ཡིན་དུས་ཅིག་གི་ཚིག་ཁོ་རང་གི་ ཐད་ཀར་འགྲེལ་བཤད་བྱས་ན་རྟགས་ཀྱི་འཇུག་པ་བྱས། རྟགས་ཞེས་པ་དེ་ག་རེ་རེད་པས་ལབ་ན། ནམ་རྒྱུན་ང་ཚོས་ལབ་ཀྱི་རེད་བ། རྟགས་ཟེར་ཡ། མཚན་མ་ཟེར་ཡ། རེད་བ། རྟགས་དང་མཚན་མ་ཟེར་ཡ། དེ་འདྲའི། ཨ་ནི་ཡང་ཚད་མ་རིག་པ་དེ་ཚོའི་ནང་ལ་ཡ། རིགས་པ་ཟེར་ཡ། སྒྲུབ་བྱེད་ཟེར་ཡ། དེ་འདྲའི་ལབ་ཀྱི་རེད། ད་ལྟ་དེ་གི་དེ་ཨ་ལས། མཐའ་གཅིག་ཏུ་རྣམ་པ་ཐམས་ཅད་དུ་དོན་དག་གཅིག་པ་ཡིན་ནའི་མིན་ནའི། ད་ལྟ་དེ་རྟགས་ཀྱི་འཇུག་པ་ཞེས་པའི་རྟགས་དེ་རྟགས་མཚན་རེད། རྟགས་མཚན། ག་ཞུ་རེད། རྟགས་དེ་རྒྱ་གར་སྐད་ནས་བྱས་ན་སིམ་བོལ། འོ་ད་དེ་པ་རུ་པ་རུ་ལ་དེ་རྒྱ་གར་སྐད་ལ་དེ་གཅིག་གི་གོ་བདེ་བའི་དབང་དུ་བྱས་ནས་ཡིན། ད་ཡང་འགའ་ཤས་འདི་ལབ་ན་གོ་བདེ་བ་ཡོད་ན། ད་ད་ལྟ་འདི་ག་འདྲ་རེད་པས་ལབ་ན། རྟགས་འཇུག་ཞེས་པའི་རྟགས་དེ། རྟགས་ག་རེ་ཡོད་རེད་པས་ཟེར་ན། ཕོ་མོ་མ་ནིང་གི་རྟགས་དེ་ཡོད་རེད། ཡི་གེ་ལ་ཡ། ཕོ་མོ་མ་ནིང་གི་རྟགས་དེ། ད་ཕོ་མོ་ཟེར་དེ་ཨ། གཅིག་གི། ད་ལྟ་དེ་ཚན་རིག་པ་དེ་ཚོས་དངོས་པོ་མང་པོ་ཅིག་ལ་ཕོ་མོ་སྐྱེས་ཤེས་ཀྱི་འདུག་བ། དཔེར་ན་རྡུལ་ཕྲན་དེ་ཚོ་ལ་ཕོ་རྡུལ་མོ་རྡུལ་ཟེར་ཡ་དེ་འདྲ་འདུག་བ། དེ་ནང་བཞིན་ལྗོན་ཤིང་དེ་ཚོ་ལ་ཡོད་བ་ང་ཚོ། གང་ཟག་སྲོག་ཆགས་ལ་ཡིན་པ་བྱས། ལྗོན་ཤིང་དེ་ཚོ་ལ་ཕོ་མོ་འདྲ་པོ་ཅིག་སྐྱེས་ཤེས་བྱས་དེ་འདྲ་འདུག་བ། དེ་ནང་བཞིན་ང་ཚོའི་བོད་ཀྱི་ཡི་གེའི་ནང་ལོགས། བོད་ཀྱི་ཡི་གེའི་ནང་ལོགས་ལ་ཕོ་མོ་མ་ནིང་གི་རྣམ་གཞག་དེ་བཤད་ཡིན་པ་རེད། ད་ཕོ་མོ་མ་ནིང་ཞེས་པ་ད་ལྟ་ཕོ་མོ་དེ་ག་རེ་རེད་པས་ཟེར་ན། ཡི་གེ་དེ་གཞན་པ་གང་ཡང་མ་རེད། ཡི་གེ་དེ་མ། སྒྲ་དེ་མ་བརྗོད་པའི་སྐབས་ལ་ཡ། སྒྲ་ཤུགས་ཆེ་ཆུང་ཅིག་ཡོང་གི་ཡོད་རེད། གང་ཟག་ལ་ཡ་ཕོ་མོ་དབྱེ་བ། ཕོ་དེ་གི་དེ་ཏིས་ཅིག་སྐད་དང་ཞིག་སྦོམ་པོ་འདྲ་པོ་བྱས། རེད་བ། མོ་དེ་གི་དེ་སྐད་དང་དེ་ལས་ཕྲ་བ་འདྲ་པོ། དེ་ནས་ཡང་གང་ཟག་དེ་ཚོ་མང་པོ་ཡོང་གི་འདུག་ཕོ་དང་མ་ནིང་དང་། མོ་གཤམ་ཟེར་དེ་འདྲ་ཁོང་ཚོ་ལ་སྐད་ཀྱི་སྒྲ་གདངས་ཏིས་ཏིས་སུ་མ་འདྲ་མ་འདྲ་ཡོད་ཀྱི་རེད་བ། དེ་ནང་བཞིན་ང་ཚོའི་ཡི་གེ་དེ་མར་གསུངས་པའི་སྐབས་ལ་ཡ་སྒྲ་གདངས་ཤུགས་ཆེ་ཆུང་སྐད་ཆ་ཞིག་བསྡད་ཀྱི་ཡོད་རེད། བྱས་ཙང་སྒྲ་གདངས་མར་དྲག་པ། སྒྲ་དྲག་པ་ཟེར་ལབ་ཀྱི་རེད། སྒྲ་འབྲིང་པ་ཟེར་ལབ་ཀྱི་རེད། སྒྲ་གདངས་མར་ཤུགས་ཆེན་པོ་སླེབས་ཀྱི་འདི་གི་དེ་ཕོ་ཡིག་རེད་ཞུས་པ་རེད། ད་སྒྲ་གདངས་མར་ཏིས་ཅིག་ཞན་པོ་མ་ཡིན་ཡ། སྒྲ་གདངས་དྲག་པོ་མ་ཡིན་པ་སྒྲ་རན་པ་ཅིག་ཡོང་གི་འདུག་ན་འདི་གི་དེ་མ་ནིང་རེད། ད་ཕོ་དེ་མཁྱེན་སོང་བ། ད་གིན་ཀ་ཅ་ད་བ་ཚ་དེ་ཕོ་ཡིན་པ། ད་མ་ནིང་འདི་གི་དེ་ཁ་ཅ་ད་བ་ཚ་དེ་ཡིན་པ། ད་ཏིས་ཅིག་མར་ཅུང་ཟད་མར་སྒྲ་གདངས་མར་ཏིས་ཅིག་ཞན་པ་ལས་དེ་མོ་རེད་ཅེ། ད་མོ་དེ་ལས་ཀྱང་ད་དུང་སྒྲ་གདངས་ཅུང་ཟད་ཞན་པ་དེ་ཤིན་ཏུ་མོ་ཅེ། ད་སྒྲ་གདངས་མར་ཤིན་ཏུ་ཞན་པ་སྒྲ་གདངས་ཆུང་ཤོས་འདི་གི་དེ་ལ་ཡ་མོ་གཤམ་གྱི་ཡི་གེ་ལབ་ཀྱི་རེད་བྱས་པ་རེད། བྱས་ཙང་ད། རྟགས་ཞེས་པའི་རྟགས་འཇུག་ཞེས་པའི་རྟགས་དེ་གཞན་པ་གང་ཡང་མ་རེད་ད། ཡི་གེ་འདི་གི་དེ་ལ་ཡ། གཅིག་གི་སྒྲ་གདངས་དྲག་ཞན་ཅིག་སྒྲ་དྲག་ལོས་ཅིག་སླེབས་ཀྱི་ཡོད་རེད། འདི་གི་དེ་སྒྲ་གདངས་དྲག་ཞན་འདི་གི་དེ་ཨ་ནི་སྒྲ་དྲག་པ་དེ་ལ་ཕོ་རེད། ཡི་གེ་ཕོ་རེད། སྒྲ་ཞན་པ་དེ་མོ་རེད་ཟེར་ཡ། རན་པ་དེ་གཅིག་གི་མ་ནིང་རེད་ཟེར་ཡ། འོ་འདི་ནི་སྒྲ་གདངས་དྲག་ཞན་གྱི་ཆ་ནས་རྟགས་བཞག་པ་རེད། གཞན་པ་གང་ཡང་མ་རེད། ད་འདི་གི་དེ་འདུག་ཟེར། འོ་ཡ། དེ་ནས་མར་འགྲེལ་བཤད་ལ་མར་གཟིགས་ཞུ་བ། སྡེ་པ་དང་པོ་བཞི་པོའི་ནང་གི་དང་པོ་ཀ་ཅ་ད་བ་ཚ་རྣམས་ཕོ་དང་། གཉིས་པ་ཁ་ཅ་ད་བ་རྣམས་མ་ནིང་དང་། གསུམ་པ་ག་ཅ་ད་བ་རྣམས་མོ་དང་། བཞི་པ་ང་ཉ་རྣམས་ཤིན་ཏུ་མོར་དབྱེ་བར་བྱའོ། ཅིག་རྣམ་པ་ཚོས་མ་མཁྱེན་ཡ་ད་དེ་འདྲའི་གནད་འགག་གང་ཡང་ཁུག་ཡོད་མ་རེད་ད། དེའི་དཀའ་ལས་དང་དེ་འདྲའི་གང་ཡང་ཡོད་མ་རེད། ད་སྟབས་བདེ་པོ་ཅིག་ཞུས་ན་ད་གིན་དཀའ་གནད་གསལ་སྒྲོན་གྱི་རྩ་བ་ད་ག་རང་རེད། ཀ་ཅ་ད་བ་ཙ་རྣམས་ཕོ། ཁ་ཅ་ད་བ་ཚ་མ་ནིང་། ག་ཅ་ད་བ་ཛ་ཝ་ཞ་ཟ་འ་ཞ་ས་རྣམས་མོ། ང་ཉ་རྣམས་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་དེ་ཨ་ནི་མཚན་མེད་ཅེས་ཀྱང་བྱ། ད་ཕོ་འདི་ཡིན་མོ་འདི་ཡིན་མོ་གཤམ་འདི་ཡིན་མ་ནིང་འདི་ཡིན་ཟེར་ངོས་འཛིན་ཐུབ་ན་ནི་འགྲིག་གི་རེད། འདིའི་ད་ལྟའི་རྩ་བའི་གི་འདི་ག་ཞུ་གི་རེད། རྟགས་འཇུག་གི་སྐབས་ལ་ཡ་སྒྲ་ཡི་འགྲོ་སྟངས་འདི་འདྲས་ཅིག་གསུངས་པ་རེད་མ་གཏོགས་ཡི་གེ་བྲིས་པའི་སྐབས་ལ་ཡ་ཨ་ནི་འདི་དམིགས་བསལ་གྱི་ད་ལྟ་ཁོ་དགོས་མཁོ་ཟེར་གང་ཡང་ཡོད་མ་རེད། འོ་ད་འདི་གི་འདི་ངོས་འཛིན་ཐུབ་ན་འགྲིག་གོ་ད། མཁྱེན་སོང་ཨ། འོ་ད་འདུག་བྱས།